ཐད་གཏོང་ནང་ལ་ཡོད་པའི་གཟིགས་མོ་ལྷན་རྒྱས། ད་ང་ཚོ་ད་ལྟ་ཡིན་ན་མེ་དཀར་པོའི་ནང་ལ་ཡ་སླེབས་བསྡད་ཡོད། ད་མེ་དཀར་པོའི་གི་ཁྱིམ་མི་ཡོངས་ཀྱིས་ཡིན་ན་ཞོགས་སྔ་ལངས་དང་ལུས་ལ་གཟབ་མཆོར་ལེགས་པར་སྤྲས་བྱས་ཡིན་ན་ལོ་གསར་ཚེས་1་གི་གྲ་སྒྲིག་ཨང་གསར་བྱས་བཞག་འདུག་ད་ཁོང་གི་ཁང་པ་ཡིན་ནའི་དཀར་ཆ་དོད་ལ་རྫིག་ཉམས་ལྡན་པ་ཞིག་འདུག་ད་མེ་འོད་ཀྱི་ད་ལྟ་བསྡད་ཀྱོག་གི་ཁང་པ་དེ་ལོ་ག་དུས་བརྒྱབ་ཀྱོག་ཡིན་ན། ད་ཁང་པ་དེ་2022་ཚོད་ལ་བརྒྱབ་ཀྱོག་ཁང་པ། ལགས་སོ་ལགས་སོ། དེ་ནས་ཁང་པ་དེ་བརྒྱབ་དུས་ཙམ་པ་ང་ཚོའི་སྲིད་གཞུང་ནས་དེ་འདྲའི་སྲིད་ཇུས་ག་འདྲས་རག་ཡོད་འགྲོ། སྲིད་ཇུས་ནས་ད་ཁང་པ་ནི་ཡག་པོ་འདི་ལ་དཀར་ཆ་དོད་པོ། ཁང་པ་ཁང་མིག་མང་པོ་འདི་ལ་ཧ་ཅང་གི་ཡག་པོ་འདི་ལ་རེད། ལགས་སོ་ལགས་སོ། ད་སྔས་མ་གི་ཁང་པ་རྙིང་པ་བོ་ག་ནས་ཡོད་ན། སྔས་མ་ཁང་པ་རྙིང་པ་ཕར་ག་ན་ཡོད་རེད། ད་འདི་གསར་པ་གི་ཁང་པ་ཁང་པ་རྙིང་པ་རྙིང་པ་རེད། ད་ལོ་ལྟར་སྔ་མ་ལོ་ལྟར་གཏོང་རྒྱུ་ཁང་པ་རྙིང་པ་རེད། ཁང་པ་རྙིང་པ་བཏང་རེད། ལགས་སོ་ལགས་སོ། ད་ང་ཚོའི་སྔས་མའི་གི་ལོ་གསར་དང་ད་ལྟའི་གི་ལོ་གསར་བྱས་ན། མེ་གི་ད་དྲན་ཤེས་ནང་ལ་ཡ་ཁྱད་པར་ག་འདྲས་ར་ཞིག་འདུག་ད་སྔ་མའི་ལོ་གསར་ད་ཚོད་ལོ་གསར་བྱས་ན་ད་ཧ་ཅང་གི་ཁྱད་པར་ཚོད་མེད་པ་རེད། ད་ཚོད་ལ་ནི་སྒྲིག་ལམ་མང་པོ་ཡོད་པ། ཁང་པ་ཡག་པོ་ལ་སྒྲིག་ལམ་མང་པོ་ཡོད་པ་དེ་ཡག་པོ་རེད། གཅིག་ཟ་ཟ་གཅིག་འཐུང་འཐུང་། གཅིག་ཟ་ཟ་གཅིག་འཐུང་འཐུང་རེད། རེད་རེད་རེད། ལགས་སོ་ལགས་སོ། ད་མེ་ནང་ལ་དེ་མི་ག་ཚོད་ཚོད་ཡོད་འགྲོ། ངའི་ནང་ཁོག་ལ་མི་12་ཙམ་ཅིག་ད་ང་རང་ནང་ཁོག་ཐེམ་ཐོ་མཁན་གྱི་མི་དྲུག་ཙམ་ཅིག་ལགས་སོ། ཕྲུ་གུ་སློབ་གྲྭ་འགྲོ་འགྲོ། ཕྲུ་གུ་སློབ་གྲྭ་འགྲོ་རེད་ད། ཕྲུ་གུ་འདི་སློབ་གྲྭ་འགྲོ་རེད། ད་མེ་ནང་ལ་མི་གྲངས་མང་པོ་བྱས་ད་ཕྲུ་གུ་སློབ་གྲྭ་འགྲོ་རེད་ར། ད་དེ་སྒང་ལ་འཚོ་བ་གི་འགྲོ་སོང་དེ་འདྲས་འགྲོ་གི་ཡོད་ཙང་མེ་གི་ད་ལོ་རེ་གི་གྲོང་པའི་ནང་ལོགས་ལ་ཡོང་འབབ་ག་ཚོད་ཙམ་ཞིག་ཡོང་གི་ཡོད་འགྲོ། ད་ཡོང་ཁུངས་འདྲ་ཅིག་ག་འདྲས་ཡིན་འགྲོ། ད་ཡོང་ཁུངས་འདྲ་ཅིག་ནི་ད་གཙོ་ཆེ་ན་རྒྱ་ནི་གྲྭ་བཙུན་བཟོ་གྲྭ་དང་དེ་ལྕང་མ་ཅི་ཟེར་གྱི་ན་ད་དེ་ཨོ། ཚང་མ་ངང་ལ་བྱ་བའི་སྤྲོ་སྐྱིད་དེ་བྱ་བའི་ནི་ད་ཡོང་འབབ་ཡག་པོ་ཐིག་མེད་འདུག་དེ་དེ་ནང་ན་རང་གི་ལག་གཉིས་བརྟེན་ནས་ད་དུང་ཡོང་འབབ་ལ་ནི་སེམས་ཁྲལ་སྤུ་ཅིག་མི་འདུག་ད་ད་ལོ་གི་མེའི་ནང་ལ་མཉམ་ལས་ལ་ཡོང་འབབ་ག་ཚོད་ཅིག་བྱུང་ཡོད་ན། ད་ད་ལོ་ཡོང་འབབ་ལ་ང་མི་དྲུག་ཙམ་ཅིག་ལ་ཡོང་འབབ་མེད་ན་མི་རེ་ལ་3000་ཙམ་ཅིག་ལེ་བོ་དེ་ཡང་ཁྱོན་བསྡོམས་ན་ཁྲི་གཅིག་དང་8000་ཙམ་ཅིག་ལེ་བོ་ཡོང་འབབ་ཕན་མེད་ཡག་པོ་འདུག་ལགས་སོ་ལགས་སོ། ད་ང་ཚོའི་གི་མེ་དཀར་པོའི་གི་ད་མི་སྒེར་གྱི་ཡོང་འབབ་དེ་འདྲས་ཅིག་ཡོང་དུས་ཙམ་པ་ཡིན་ན་ང་ཚོའི་གྲོང་ཚོའི་གི་ད་མཉམ་ལས་དེ་ཧ་ཅང་གི་འཕེལ་རྒྱས་ཡག་པོ་ཅིག་བྱུང་ཡོད་པ་དེ་འདྲས་ཅིག་མཚོན་གྱི་ཡོད་རེད། ད་བྱས་ན་ང་ཚོའི་ཧྲུའུ་ཅི་བསྟན་པ་ལགས་ཀྱིས་ང་ཚོའི་གྲོང་ཚོའི་གི་མཉམ་ལས་སྐོར་ལ་ཡ་གཟིགས་མོ་ལྷན་རྒྱས་ལ་ཡ་ངོ་སྤྲོད་རགས་ཙམ་ཞིག་གནང་རོགས་ལགས། ལགས་སོ་ལགས་སོ། ད་ངས་རེ་ཇོ་གྲོང་ཚོ་གི་མཉམ་ལས་ལ་ཆ་བཞག་ན་བརྗེད་ཐོ་བཟོ་གྲྭ་འདྲ་བྱས་ན་ད་2016་ཙམ་ཅིག་ནས་འགོ་བཙུགས་རེད། དེ་ནས་སྤྲོ་སྐྱིད་གླིང་ག་དང་མཚོ་མོ་ངང་ལག་གི་རྒྱ་ལྕང་ར་བ་ལ་ཆ་བཞག་ན་ད་2021་ཙམ་ནས་འགོ་བཙུགས་རེད། ད་མཉམ་ལས་འདི་གའི་འགོ་བཙུགས་ནས་ད་བར་དུ་བྱས་ཟེར་ན་ལོ་ལྟར་ཁྲི་200་ལྷག་ཙམ་ཞིག་ཡོང་འབབ་འོང་ཡོད་རེད། མཉམ་ལས་འདི་བཙུགས་པའི་བརྒྱུད་རིམ་ནང་ལ་ད་མང་ཚོགས་ཀྱི་ཚོ་གདེང་འཇོག་ཧ་ཅང་གི་ཡག་པོ་ཐོབ་བྱུང་། དེ་ཡིན་ན་སླད་ཕྱིན་ཆད་ངས་ཀུན་གྱི་ད་རུང་མུ་མཐུད་ད་མཉམ་ལས་འདི་གའི་འཕེལ་རྒྱས་བཏང་ཡག་དང་འགོ་འདྲེན་ཡོད་ན་ལོ་རེ་ནས་ལོ་རེ་མང་དུ་གྱི་ནས་འགོ་འདྲེན་བཏང་ཡག་གི་དེ་འདྲ་སེམས་ཤུགས་དེ་འདྲ་ཡོད། འོ་དུ་བདག་གི་ཡ་ཡ། ཡིན་ད་ཡིན་ད་ཡིན་ད། ད་སྔོན་ལ་འདྲེ་ཟིན་མི་ཁུ་དུ་ཆོད་དུ་འདྲེ་ཟིན་མི་ཁུ་ཁུ་ལུ། འོ་ཡ་ཡ། ཧྲུའུ་ཅི། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ནི་འདི་དག་དེ་ན་འགྲོ་ཡས་འགྲོ་གི་ཞིག་ལ། དག་དེ་ན་ཆ་ཡང་ན་འདྲ་ཁ་དང་ནི་དེ་ནི་གཏོང་ནས་ཆགས་པའི་ནང་བཞིན་དུ་དེ་རེད། ག་མ་དེ་ན་ཆ་ཡང་ན་ཁ་དྲོ་དྲོ་མ་ཡང་ན་ཡང་ན་ད་དག་དེ་དང་ག་མ་དེ་ལ་ནི་ཆགས་པའི་ནང་ཅི་མི་བྱེད་རེད། ད་དེ་ཡང་ན་ད་ཁ་ས་ནས་ཤིང་གི་ཁ་དྲོ་དྲོ་མ་དེ་ནི་ད་ཅི་མི་བྱེད་རེད། ཡ་ད་ཆར་པ་སླེབས་རན་འདུག་ད་ཆར་པ། སྡོད་ཡ་ཡ་ད་ཆར་པ་སླེབས་རན་སོང་། ལགས་སོ་ལགས་སོ། ད་གཟིགས་མོ་ལྷན་རྒྱས་ད་ང་ཚོའི་གི་མེ་དཀར་པོས་བཤད་པའི་ཆག་པ་ཟེར་དེ་ཡིན་ན་ང་ཚོ་རུ་ཐོག་གི་ལོ་གསར་ནང་ལོགས་ལ་ཡ་སྲོལ་རྒྱུན་བཟང་པོ་ཅིག་རེད་ཤག་ད་དེའི་སྐོར་ལ་ཡ་ཡང་ང་ཚོའི་ཧྲུའུ་ཅི་བསྟན་པ་ལ་ཡ་ཨ་ནི་ཐུགས་གསོ་ཞུས་རྗེས་ཡང་ལོ་རྒྱུས་མདོར་བསྡུས་ཅིག་བཤད་རོགས་ཟེར་ཡིན་ལགས། ལགས་སོ་ལགས་སོ། ད་སྤྱིར་ན་ཕྱག་པ་ཟེར་མཁན་དེ་ཅི་ཟེར་ན། རང་གི་གནས་ལ་བཀུར་བའི་གི་མི་དེ་ལ་གུས་འདུད་བྱེད་པའི་གི་མཚོན་དོན་དེ་ཞིག་རེད། ད་ངེད་རང་ཀུན་སྟོད་རུ་ཐོག་ཁུལ་གྱི་ད་ཡུལ་མིའི་ཁ་རྒྱུན་ལ་ད་ཕྱག་པ་ཟེར་མཁན་དེ་མདོར་བསྡུས་འདྲ་ཞིག་འགྲེལ་བཤད་བརྒྱབ་པ་ཆ་བཞག་ན། ད་ཕྱག་པ་ཟེར་མཁན་དེ་ཅི་ཟེར་ན། འོ་ཡ། ཕོ་མོ་རྒན་གཞོན་གྱི་ཅི་ཟེར་ན། རྒན་གོག་ཨ་ན་འདྲ་རང་གི་ཕ་མ་ལ་ཅི་ཟེར་ན་ཁམས་བདེ་འཚམས་འདྲི་ཞུ་ན་ཅིག་ལ་ཕྱག་པ་ཟེར་རྒྱུ་རེད། ད་དེ་ཕྱག་པའི་གི་བརྒྱུད་རིམ་དེ་མདོར་བསྡུས་འདྲ་ཞིག་འགྲེལ་བཤད་བརྒྱབ་པ་ཆ་བཞག་ན། ད་དང་པོ་ཅི་རེད་ཟེར་ན། དཔེར་ན་ཆ་བཞག་ན་ང་འདྲ་ཞིག་ན་ཨ་ཡང་ལ་ཕྱག་འོང་པ་ཆ་བཞག་ན། ད་ངས་དང་པོ་ནང་ལ་འོང་ལོང་མེད་ལ་ཕུ་དེར་ཁ་བཏགས་ཤིག་རྒྱག་གི་རེད། དེ་ནས་ཕུ་དེར་ཁ་བཏགས་རྒྱག་ཟེར་ན་ཕྱེ་མར་ལ་ཕུད་གཏོར་བྱ། བཀྲ་ཤིས་སྨོན་ཚིག་སྒྲོན། དེ་ནས་བཀྲ་ཤིས་སྨོན་ཚིག་སྒྲོན་ཚར་སོང་། དེ་ང་ཨ་ཡང་འོང་ས་ལ་སོང་ཆོག་ལ། དེ་ནས་ཕྱག་གི་གོ་རིམ་དེ་འགྲོ་གི་རེད། ཕྱག་གི་གོ་རིམ་འགྲོ་བའི་བརྒྱུད་རིམ་ན་ཨ་ཡང་གིས་ད་མར་དོར་ཏོག་དེ་ཚོ་ཞིག་འཁུར་ཆོག་ལ། ད་ངེད་ཀྱི་མགོ་ལ་རེ་རེ་རེ་བྱས་ཡལ་ག་བརྒྱབ་གི་རེད། ཡལ་ག་བརྒྱབ་པའི་བརྒྱུད་རིམ་ནང་དེ་བྱས་ཟེར་ན། འོ་ཡ། བསྟན་པ་ཚེ་རིང་། ད་ངའི་མིང་ནས་འབོད་ཆོག་བསྟན་པ་ཚེ་རིང་ལོ་སོང་བ་བཀྲ་ཤིས་ཏེ། ཉེ་ངན་ལོ་ངན་རྒྱབ་ཏུ་སྐྱུར། ད་ལོའི་ལོ་བཟང་མདུན་དུ་ལེན། གཡའ་རྒྱ་སྟག་ཁྲ་བོ་དཔའ་རྩལ་ཆེ། གཡུ་གཡུ་འབྲུག་སྔོན་མོ་ནུ་ཡུ་ཡིན། དེ་ནི་ཁ་ཕྱེ་མར་ཡལ་གྱིས་སྐྱེས་སོ། འོ་དེར་བཤད་སྲོལ་དེ་རེད་བ་རེད། ད་མར་རྡོག་རྡོག་དེ་འོ་དེ་མགོ་དེ་གི་བྱུང་སྣོད་དེ་ལ་ངེད་ཀྱི་ཡུལ་གྱི་ཁ་རྒྱུན་ན་ཅི་ཟེར་ན། ད་འདི་ལ་ཡལ་ག་ཟེར་རྒྱུ་རེད། ད་འོ་དེ་ཕྱག་པའི་གི་ལོ་རྒྱུས་རྒྱབ་ལྗོངས་བཟོ་འདྲ་མདོར་བསྡུས་འདྲ་ཞིག་ཡིན།